ད་ང་ཉི་མ་མང་པོ་རྗེས་ལ་ཡོ་མའིག་བེད་སྤྱོད་བྱེད་ཀྱི་ཡོད་ད། Oh my god. ཡོ་སོ་སོ་སོ་དཀའ་ལས་བརྒྱབ་ནས་ཅིག་ཡོད་ར། འོ་འདི་ད་ཐེངས་མ་དང་པོར་ད། ཅེ། ཞི་ཞ་འགྲོ་དོ་ཞི་ཞ་འགྲོ། དེ་རྩྭ་མང་པོ་སྐྱེས་འདུག་འདི། 1000། 1000་ཡིན་པ་ཆགས་སོང་། དེ་རིང་གཅིག་པོ་ལྟ་འོ་ཡ། ཀྱིབ་ཏ་བྱོས། सोने चेहरे पे हंसी तेरे। ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. As you can see, I'm so excited. Guess what? I got a PR package from Teddy Blake. ཨ་ནི་ང་ལ་ཨ་རི་ལ་སླེབས་ནས་ངེད་ཀྱི་collaboration video གཉིས་པ་ཆགས་ཀྱི་འདུག་ཨ་ནི་དང་པོ་དེ་ངེད་ཀྱི་Instagram ནང་བླུགས་ཡོད། Card holder ཅིག་མཉམ་བྱས་ཡོད་ར། རིཆ་ག་ཅེ། ཨ་ནི་གཉིས་པ་དེ་ད་ལྟ་Teddy Blake རེད། ཨ་ནི་དཔེ་ཁུག་ག་ཅེ་brand རེད་ཤག་ཡ། ཨ་ནི་ད་ད་ལྟ་ང་ལ་package རག་སོང་། ཨ་ནི་I can't wait to open it up. ཨ་ནི་let's go. ཨ་ནི་དམ་ཉིད་ལ་ང་འདི་let me fix this one. ད་ང་ཉི་མ་མང་པོ་རྗེས་ལ་ཡོ་མའིག་བེད་སྤྱོད་བྱེད་ཀྱི་ཡོད་ད། Oh my god, this གོ། ད་ང་རང་ཚོ་ངའི་སྐད་གོ་གི་ཡོད་པ་ཁྱབ། ཨ་ནི་ང་དམ་ཉིད་ལ་package དེ་ང་package དེ་རག་སོང་ར། ཨ་ནི་ང་རང་ཚོ་ཡོད་མདོ་ལ་unboxing བྱེད་ཀྱི་འགྲོ་སོང་། ཨ་ནི་so let's go. Oh my god, I'm so excited. ང་ད་ཁ་སང་ཉི་མ་ནས་སབ་སི་ཀེ་དཔེ་ཁུག་འགྲོ་ཨེ་འདྲ་འགྲོ། Oh my god. བསམ་གྱི་མ་ར། ཨེ་འདྲ་དཔེ་ཁུག་ར། དཔེ་ཁུག་ཡོད་གོང་ཆེན་པོ་རེད་འདུག་ད་ཡོ། དེ་ག་སོ་ཡང་དཔེ་ཁུག་མ་རེད་ད། དཔེ་ཁུག་གོང་ཡོད་ཆེན་པོ་རེད། གོང་ཆེན་པོ། གོང་ཡོད་ཆེན་པོ་ལ་ན་ཧའོ་ཡ། ད་imagine བྱེད་རང་ཚོ་ངེད་ཀྱི་website འདི་འདི་ག་ཅི་brand འདི་ག་ཅི་website འདི་ངའི་description ནང་བླུགས་ནས་བཞག་གོ། ཨ་ནི་རང་ཚོ་check it out. This one. Oh my god. ཁོ་ཚོས་dust bag གི་སྤྲད་ཤག་ཡ་མཉམ་དུ་ལ། Nice. ངེད་ཀྱི་ཡོ་ཚོན་མདོག་ཚོན་མདོག་བདམས་མེད་འདུག་ད་ཁོ་ཚོ་ཚོན་མདོག་དང་ཚོན་མདོག་མང་པོ་འདུག་ཡ། ངས་ཚོན་མདོག་འདི་བདམས་མེད་བ། འདི་ཡོ་brown རེད་ཤག་འདི་བརྙན་ཐུང་ནང་ལ་video ནང་ལ་ཡང་རང་ཚོ་color དམར་པོ་འདྲ་མཐོང་གི་ཡོད་ཀྱི་རེད། Color ཡིན་ནི་གི་brown རེད་ཤག brown color རེད་ཤག་ཨ་ནི་oh my god, this གོ་དམ་ཉིད་ང་ཡག་པོ་ཞིག་ལྟ་འཇོག་ག་ར། Oh my god. དཔེ་ཁུག་དཔེ་ཁུག་འདི་ཆེན་པོ་བཏང་མ་གཞི་ནས་སོ་སོ་ལོ་རྒས་རུ་རྒས་རུ་ཆེ་རུ་ལོ་ཆེ་རུ་ཆེ་རུ་འགྲོ་བསམ་པ་ཡོ། སོ་སོ་གི་choice གི་ཏིས་འགྱུར་གི་ད། ད་ཡོ་དེང་སང་ང་ཧང་མ་སོང་། I don't know why. ང་གཉིས་དཔེ་ཁུག་ཆུང་ཆུང་ཆུང་ཡོད་ད་ར། But དཔེ་ཁུག་ཆེན་པོ་ཡོ་ཨེ་འདྲ་ཇོ་ལ་ཆེན་པོ་འགྲོ་ཨེ་འདྲ་ང་དགའ་བོ་བྱེད་འདུག་ག་ལ་ཅ་ལག་མང་པོ་ཤོང་ད། ང་ཚོ་ཅ་ལག་ཁྱེར་མང་ཐལ་དོ། Power bank ཁྱེར་མེད་ན་ཁྱེར་ཉི་མ་རྟག་པར་ཏིས་ཡར་འགྲོ་ཡ་ད་power bank དང་charger དང་phone བྱེད། ཨ་ནི་གདོང་པ་བྱུག་ཡ་དང་ཁ་བྱུག་ཡ་དང་ཚང་མ་ཁྱེར་འོ་ད། ཨ་ནི་འོ་ཙ་ད་ང་དཔེ་ཁུག་ཆེན་པོ་འགྲོ་དགའ་བོ་བྱེད་ས། ཨ་ནི་འདི་color འདོམས་པ་ཨ་མ་ཅ་ལག་leather ཇི་ག་ར་leather quality འདི་ཨེ་འདྲ་ཡག་པོ་འདུག་འདི་ཡོ་ཡོ་ཡག་པོ་ཤག་དྲི་མ་གི་ཡོ་leather དྲི་མ་རེད་ཤག་ཡ། ནང་ལོགས་ད་ད། Oh my god, མཐོང་གི་དེ། མི་གིས་ད་gift སྤྲད་ཤག་མི་གིས་ད་དཔེ་ཁུག་ཨེ་འདྲ་སྔོན་མ་ད་ཨ་ཅག་དང་ཅོ་ཅོ་དང་སྤུན་ཀྱག་དང་འདི་ཚོ་ཡིས་ད་སྤྲད་ཀྱི་ར། ཇོ་ལགས་དང་ཨེ་འདྲ་སྤྲད་ཀྱི་ར། ཁོང་ཚོ་ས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 ོ་གི་ཡོ་ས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 ོ་དཀའ་ལས་བརྒྱབ་ནས་ཅིག་ཡོད་ར། འོ་འདི་ད་ཐེངས་མ་དང་པོར་ད་ངས་ཅིག་ཡོ། ཨ་ནི་ང་རང་ར་ལས་ཀ་ཕྱིན་ད་དཀའ་ལས་མ་བརྒྱབ་ནས་ཡིན་ནའི་བརྙན་ཐུང་བཟོས་ནས་ནི་ང་རང་གི་ཅིག་ར་བ་ད་ཡག་པོ་ར་ཡག་པོ་རེད་བསམ་གྱི་འདུག་ཡ། ཨ་ནི་ཡ་རང་ཚོ་ད་ག་བསམ་གྱི་ན་ཧ་མ་ང་རང་ལ་ད་ཡོད་achievement, big big achievement རེད། ཨ་ནི་ཅ་ལག་འདི་བརྙན་ཐུང་གི་ལ་དེ་quality བརྗོད་ར་leather གི་quality བརྗོད་ར་ཡོད་ཡག་པོ་འདུག It's so good. Oh my god. དེ་ནང་ལོགས་ལ་འདི་གི་འདུག་གས། ཁོ་ཚོ་འདི་བཞག་ས་ཡོད་ར། ད་ཡོད་color brown བརྗོད་མ་ར། I like it. I don't know. དུག་ལོག་ཚང་མ་outfit ཚང་མ་མཉམ་འགྲོ་གི་རེད་བསམ་གྱི་འདུག་ར། རང་ཚོ་གཉིས་ཀྱི་འདི་ཡོད་ཅི་website བརྗོད་ར་གཉིས་ཀྱི་description ནང་བཞག་གོ། So check it out. མིག་ད་ད་ར་ཇོ་ལ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ཨ་ནི། ཡ་ང་ད་ཡོད་དགའ་སྟ། I can't wait to style this up. ཨ་ནི་རང་ཚོ་ཉིད་ཀྱི་short video ཅིག་སླེབས་ཀྱི་རེད། ཨ་ནི་རང་ཚོ་check it out my Instagram. ངའི་Instagram དེ་ལ་སྤྲད་གོ། རང་ཚོ་ངའི་Instagram ནང་follow བྱེད་རོགས་བྱེད། གལ་སྲིད་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ཚང་མ་ལོ་ངའི་Instagram ནང་follow བྱེད་རོགས་བྱེད། ཨ་ནི་རང་ཚོ་ལ་ག་འདྲ་འདུག་འདི་དཔེ་ཁུག་དགའ་བོ་བྱུང་སོང་བྱུང་མ་སོང་རང་ཚོ་གི་opinion ཅིག་ལབ་རོགས་བྱེད་ད་comment section ནང་ལ། ཨ་ནི་I just love it. Color འདི་so rich འདུག་ར། ཨ་ནི་quality འདི་ད་ཡོད་ཡག་པོ་འདུག་ཡོད་ཡག་པོ། འདི་side ལ་pouch གི་འདུག་དེ་ད་ད། Side ལ་པ་གི་གི་འདུག་ར། ཨ་ནི་ཡོད་ཡག་པོ་འདུག་quality ཡག་ཚང་མ་ལོ་ངེད་ཀྱི་དཔེ་ཁུག་འདི་ག་འདྲ་མཐོང་སོང་། ཨ་ནི་ང་ལ་comment section ནང་ལབ་རོགས་བྱེད། ང་ད་དཔེ་དགའ་སོང་། ཅ་ལག་འདི་ ཞག་ག་ཅིག་ཡོད་ར། ཞག་ག་དེ་དཔེ་ཆེན་པོ་ཆགས་ས། ཨ་ནི་ཀོ་ལི་ཊི་དེ་ཡོད་ཡག་པོ་འདུག་ཡོད་ཡག་པོ་ཤག་ལེ་དར་ག་ཅིག་རེད་ཤག་ཀོ་ལི་ཊི། ཨ་ནི་ཡེ་སི་ད་ག་རང་ངའི་ཀེམ་ར་ཡོད་ཤེག་བྱེད་དེ་ཤག་ཡ་ཡ་ཚང་མ་ལོ་ངའི་བརྙན་ཐུང་དེ་ཨ་ནི་མཚམས་བཞག་མེད་ལས་ཅིག་ཡ་ཡ་ཚང་མ་ལོ་རྗེས་ལ་ཐུག་ཡོང་། བའི། ཚང་མ་ལོ་ཨ་ནི་ངེད་ཀྱི་དཔེ་ཁུག་འདི་ཡོད་ཅིག་ཁྱེར་ནས་སྟོན་དགོས་བསམ་སོང་རང་ཚོ་ལ། ཨ་ནི་ཀ་ལར་འདི་ག་འདྲ་འདུག་ལྟ་ད། ཊ་ཊ་ར་ཊ་ཊ་ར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 ། ང་ཡོ་འདི་དཔེ་ཁུག་ལ་ཀ་ལར་མང་པོ་འདུག་ད་ར། ཀ་ལར་ནག་པོ་འདུག་ཀ་ལར་དམར་པོ་འདུག་ཨ་ནི་ཀ་ལར་གཞན་པ་ཨོ་སོ་སར་ཀ་ལར་སྣ་ཁ་མང་པོ་འདུག་ད་ར། ཨ་ནི་ང་ཀ་ལར་འདི་འདོད་མིན། ཀ་ལར་བྷ་རའུན་འདོད་མིན། ག་ལ་ན་ཀ་ལར་དམར་པོ་ད་ང་ལ་དཔེ་ཁུག་མང་ཆེ་དཔེ་ཁུག་ཡ་ཀ་ལར་དམར་པོ་མང་པོ་ཡོད་ད་ར། ཨ་ནི་སོ་འདི་ཨའུཊ་ཕིཊ་ཚང་མ་ལ་འགྲོ་ཏོག་འདུག་ཨ་ནི་ཅ་ལག་གི་མང་པོ་ཤོང་ཚད་མང་པོ་འདུག་ཅ་ལག་ཡོད་དཔེ་འདུག་ཨ་ནི་དེ་ལ་ནང་ལོགས་ལ་ཚེར་ཆུང་ཆུང་གི་འདུག་ནང་ལོགས་ལ་ཚེར་ཆུང་ཆུང་གི་འདུག་ཡ། ཨ་ནི་ཡ་ཇོ་ལ་དཔེ་ཡག་པོ་འདུག་ཀོ་ལི་ཊི་ཡོད་ཡག་པོ་འདུག་ལག་པ་འཆང་ད་ཧ་གོ་ད། ཅ་ལག་ག་ཚོད་ཡག་པོ་ཡོད་མེད་འོ་འདི་ཅ་ལག་ཧ་གོ་འདུག་ཡག་པོ་ཡོད་རྒྱུ། ཨ་ནི་ཅ་ལག་དཔེ་ཡག་པོ་འདུག་ཡ་ཚང་མ་ལོ་ཨ་ནི་དེ་ག་རང་ཡིན། ཚང་མ་ལོ་ངའི་བརྙན་ཐུང་། Stay tuned for more videos. Next སང་ཉིན་མཇལ་ཡོང་ཚང་མ་ལོ། ཚང་མ་ལོ་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཀེམ་ར་ཚང་མ་མཐོང་དེ། བཀག་མི་འདུག I think བཀག་མི་འདུག No. ད་དེ་རིང་ང་ཚོ་ཌམ་བོ་སླེབས་ཡོད། Back to our YouTube channel. དེ་རིང་ང་ཚོ་ཌམ་བོ་སླེབས་ཡོད། ཁ་ལག་ཁྱེར་སླེབས་ཡོད། ལ་ཕིང་དང་ང་ཚང་ཁྱེར། ཨ་ནི་once again we're back at Dumbo. ཆུ་ཐ་ལ་ཡོད་ཀྱི། ཨུ་གནམ་གཤིས་དེ་ལ་ཡིན། གནམ་གཤིས་དཔེ་སྐྱིད་པོ་འདུག་ད་དེ་རིང་ན་ང་ཚོ་ཁ་ལག་དང་པུ་ར་ཁྱེར་སླེབས། ང་ད་ཁ་ཐུག་ར་ལས་ཀ་ནས་སླེབས་ཡིན་པ། དེ་ཡོང་ཚོ་དེ་རིང་གུང་སེང་ར། ང་གུང་སེང་མ་ར་ཨོ་ཡ། མི་ཚང་མ་དེ་སྐྱིད་མདོག་དེ་དེ་ས་ལ་འདྲེ་མ་ཉན་ནས། ང་ཚོ་གི་དེ་རིང་དེ་ད་པུ་ར་ཁྱེར་ནས་མ་བསྡད་རེད། མ་ཉན་རེད། ད་ཆུ་ཐལ་འགྲོ་ར། དེ་རིང་ངས་རང་ཚོར་ཆུ་ཐལ་ཆུ། Last time ང་བར་ཐི་སླེབས་ས་དེ་ལ། ད་དེ་ངས་ཐེངས་མ་གཉིས་པར། Outfit. Summer vibes. དེ་ཆུ་ཐལ་དུ་ཨ་མ་སྙིང་རྗེ། ད་ད་མར་དུ་གཏམ་གླིང་འདྲ་ལ་མ། ཅེག་སི་འགྲོ་ཁྱོད་དོ། ད་འདི་སི་པོཊ་དེ་ད་ད་ལེ་མི་པུར་ཧན་ཌེ་ཁྱིམ་ཐོག་དེ་ཤ་ལ་ཨེ། ཅ་དར་ཏིང་ཤིང་། ཚུར་ཤོག་ཚུར་ཤོག། འདི་ང་ཚོ་དེ་སླེབས་སོང་ལ་ཡིན་ཏེ། དགོང་དག་ཅིག་བིའུ་ཨེ་འདྲ་འགྲོ་ཅིག་རེད་ཤག་བྷི་རིཇ་སྒང་ལ། ཨ་ནི་འོག་ལ་མོ་ཊ་འགྲོ་གི་རེད། འདི་གང་ཟག་སི་ཊི་རེད། ད་ཕར་དོ་ཡ་ཌམ་བོ་བྷི་རིཇ་དེ། འདི་པུ་ར་སི་ཊི་བིའུ་མཐོང་གི་རེད་ལ་ཡིན། Day two. And of course, right behind me, the Carlstadt Police Department. Now, I know everyone is very excited to see us standing up here, but I'm sure you're ready to listen to Mushmouth. So I hope you all have a wonderful night. Enjoy. We have hamburgers, hot dogs, drinks, and Zeppolis up at the top, sponsored by our police department. Thank you so much, everyone. Have a great night. ཕྲུ་གུ་ཚང་མ་ཟེར་ས་ལའིན་སྒྲིག་འདུག་ད་ལྟ། པཱ་ལགས་གཞས་བཏང་འདུག་གནམ་ལ་གནམ་གྲུ་འགྲོ། པཱ་ལགས་གཞས་བཏང་། ང་དང་ཛོ་ཡི་དེ་ལ་འཁྱམ་མཉམ་ལས་པ་ཡིན། དེ་བོ་ཚང་མ་དེ་འཛོམས་པར་ཊི་བཏང་དེ་ཁྱེའུ་དང་ཕྲུ་གུ་དེ་ཚོ་རྩེད་མོ་རྩེ། ཁ་ལག་དེ་དངུལ་སྤྲོད་མ་མི་ལའིན་སྒྲིག་གི་འདུག་ཧྥི་རི་རེད། ཁ་ལག་ཧྥི་རི། དེ་ལ་གཅིག་འདུག་ར། པོ་ཀོ་ར་འགྲོ་ཞིག་འདུག་འདི་བ་ལ་འདུག་ཁ་ལག་མང་པོ་སྤྲད་ད། ཚང་མ་པུ་ལིས་ཀྱི་སྦྱིན་བདག་རེད་ཤག་འདི་ཀེམ་ག་ཅིག་པུ་ལིས་ཡོད་ར། ད་ཊའུན་གྱི་པུ་ལིས། འོ་འདི་རེད་ཤག་འདི་ངན་པ་ཡོད་སྲིད། ཨོ། Excuse you. ངན་པ་ཡོད་སྲིད་ཀྱི་སྒོར་མོ། I can't believe it. Got it. Got it. Take some napkins if you want. You want napkins? Sure. So we gotta wait a little bit. That one looks like a dinosaur. I know, you want it? Put it in your bag. But facing backward. Ooh. So, so. Let's go. Russell, Zoe, where's yours? Ooh. Zoe ང་རང་ཡིན། Russell ད་ང་རང་ཡིན། མ་དེ་ག་འགྲོ་ཟ་ག་འགྲོ། དེ་སྤུ་གུ་ལ་ལབ་རྒྱུ་དང་མེ་བསད་སྟངས། དེ། མེ་འབར་ན་ག་འདྲ་ཟེར། Zoe, you wanna try? You wanna do it? ད་སྤུ་གུ་ཆུང་ཆུང་དེ། མེ་དེ་སྤར་གི་ར། མེ་བསད་སྟངས་ལབ་རྒྱུ་དེ། The burger. Burger, the burger. ད་ང་ཚོ་འདི་བར་གར་ཟ་ཡ་ལ་ཡོད། Line to line. རེད། ད་ཛོ་ཡི་གར་སྐྱེས་ཤི་ད་རྔན་པ་འདི་མང་པོ་ཁྱེར་ལེ་ཤི། I brought some for my brother. Okay. ཁོང་ག་ལ་ཁྱེར་ལ་བར་དོ་པིང་ག་བའི་ལ། Drumsticks, this one. ཁོ་ཁྱེར་ལེ་ས། You can take it. Yeah. ཛོ་ཡི། ཛོ་ཡི་མོ་གོ་ལ་ས། ཨ་ནི་ཅོ་ཅོ་ལ་ཁྱེར་འགྲོ་ལམ་པ། Put one. གཅིག་ལོ། གཅིག་ལོ་གཅིག་ལོ། ཡ། ཧོཊ་ཌོག་གི་དོ། ཧོཊ་ཌོག་གི་ལེན་དུ་ར། ཨ་ནི་བར་གར་དུ། ད་ང་ཚོ་བར་གར་ལེན་ས། ཨ་ནི་འདི་མཉམ་དུ། ཀེ་ཆབ་ལོ་ཀེ་ཆབ། Moments later. ལ་ལ་ལ་ལ། ད་དེ་ངས་ལ་ཕིང་ཁར་སོ་ཤི་ཏེ། ཨུ་ལ་ཕིང་ནི་མང་པོ་སུས་མ་ལ་ལོ་དང་པོ་ཟ་ངན་འགྲོ་འགྲོ་ས། ཨ་ནི་ལ་ཕིང་ཟོས་ངན་འགྲོ་འགྲོ་འགྲོ་ཟོས་ཡོང་པ། ཨ་ཚ་དེ། ཨུ་ཟོས་དེར་ཏེ། ཉ་རེ་སེ་བེན་ཏི་འོང་སེ་བེན་ཏི། ལ་ཕིང་དང་པོ་ལ་ཕིང་ཀའུ་ཟོས་པ། དེ་རིང་ལ་ཕིང་སེའུ་ཟོས་ཡིན། All set. གུར་གུར་གུར་གུར། ལ་ཕིང་ལ་ཕིང་ལེ་ལོ་ལ་ཕིང་། དེར་བརྟེན་དེ་ལ་དེར་བརྟེན་དེར་བརྟེན་ད་པ་ལ། འོང་འདུག་ད་དེ་ལ་འགྲམ་རྒྱུ་དེ། སི་པའི་སི་མོ་ན་སི་པན་ཉུང་ཉུང་། ཨ་ནི་ཨེ་འདྲ་འདྲ་བྱས་ཏེ་ཨེ་འདྲ་འདྲ་བྱས་ལ་ཨེ་འདྲ་འདྲ་ཨེ་འདྲ་འདྲ་བྱས་ལ་མོད་མོད་ད་བྱས་འགའ་བའི། ད་ཡང་ནིའུ་ཡོག་ལ་ཡང་ལ་ཕིང་ཚོང་འདུག་ཟེར། One, two, three. Cheers. འདི་ང་ཚོ་གཞིས་ཆགས་ནང་གཞིས་ཆགས་ནང་། ད་ངས་ཀེ་ཧྥེ་དེ་སྟོན་འོང་ཏིས་གོ། ཀེ་ཧྥེ་དེ་ཞིག་སྟེ། གཞིས་ཆགས་འགྲོ་དང་གཞིས་ཆགས་འགྲོ། ཏིས་རྩ་མང་པོ་སྐྱེས་དང་དེ། འདིར་ཆིལ་ཕྱིན་ནས་གཞས་བཏང་དེ་ཤག་ད་ང་ཚོ་ལོག་འགྲོ་གི་རེད། ཀེ་ཧྥེ་འདི་ཡག་པོ་འདུག་གས། བསྡད་ས་ཡག་པོ་འདུག་ཨ་ལས་ཝེ་ལིང་ཊོན་ལ་ཤོག་ཚང་མ་ལོ། འདི་ལ་བོད་པ་ཀེ་ཧྥེ་ཆུང་ཆུང་ཅིག་འདུག་ཌི་རིང་སི་དཔེ་ཡག་པོ་དེ་འདུག་ཨ་ནི་ཨེམ་བི་ཡན་སི་ཡག་པོ་འདུག་ཨ་ལས་ཡང་དགོན་དང་ཡང་ཌི་རིང་སི་ལ་སྟ་ཡང་ངེད་ཀོ་ཧྥི་ཡག་པོ་འདུག་ཨ་ནི་ཨེམ་བི་ཡན་སི་ཡག་པོ་འདུག་ཨ་ནི་གུང་སེང་ན་ཕེ་རུ་ན་ཚང་། ཨ་ནི་དེ་དང་དེ། རྒྱ་གར་སང་འདི་ད་ཁ་ལག་ཡག་པོ་འདུག་ལ། ཁ་ལག་པུ་ར་ཟ་ས་ར་གཉིད་ནུ་འདོད་བརྗོད་ཚང་མ་ལ། འདི་ང་ཚོ་ཁ་ལག་ཟ་ས་ར། ཨ་ནི་དངུལ་སུ་སྤྲད་རེད་བསྟན་རེད། ད་འདི་ཡོད་རེད། མི་ཚང་མ་བཀའ་དེ་བཞག་ས། ད་ཁོ་འདམ་བྱས་རེད། ཁོ་ལ་འདམ་བྱས་རེད། ད་ང་ཚོ་ཡོད་ཡ་བཀའ་ནང་ཚང་མ་བཞག་ར། ད་ཁོ་ལེན་འགྲོ། Pick one. Yeah. Style བཅིངས། བཅགས་བཅགས། དེ་རིང་ང་སྤྲད་ཐུབ་མ་སོང་། ཇི་ལྟར་ལ་ཇི་ལྟར་ལ། ཚེ་གོ་ལ་ལབ་ད། ཚེ་གོ་ད་ལབ། 1000། 1000། ཡིན་པ་ཆགས་སོང་། དེ་རིང་གཅིག་པོ་ལྟ་འོ་ཡ། ཀིབ་ད་ཆུ། Thank you for being here. बहुत बहुत धन्यवाद।